ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གཟའ་ཟླ་བ་ནས་གཟའ་ཕུར་བུའི་བར་དུ་ཨེ་ཤི་ཡའི་ལྷོ་ཤར་གྱི་རྒྱལ་ཁབ་གསུམ་ལ་ཕྱི་སྲིད་ཀྱི་འཚམས་འདྲི་གནང་རྒྱུ་དེ་རེས་གཟའ་ལྷག་པའི་ཉིན་གློ་བུར་མཇུག་བསྡུས་གནང་ནས་ཨ་རིར་ལོག་ཕེབས་སོང་། དེ་ལྟར་གནང་དགོས་དོན་ནི་རྒྱལ་ཁབ་གསུམ་པོ་དེ་དག་ནས་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་ལ་འཚམས་འདྲི་གྲུབ་སྟེ་མ་ལེ་ཤི་ཡ་ནས་ཐའི་ལེན་ལ་ཐོན་ཁ་ལ་མོར། ཁོང་དང་ལྷན་རྒྱས་ལ་ཡོད་པའི་གསར་འགོད་པ་བཅུ་ཕྲག་དེ་ནས་གཅིག་ལ་ཏོག་དབྱིབས་ནད་དུག་འགོས་པ་ཞིག་མ་ལེ་ཤི་ཡའི་རྒྱལ་ས་ཀོ་ལ་ལམ་པུར་དུ་ལྟོགས་ཤི་བྱུང་ཞིང་། ཁྱབ་གདལ་སྔོན་འགོག་གནང་དོན་སོགས་ཟོན་གང་གཟབ་གཟབ་གནང་དོན་ལ་ཡིན་གསུངས་ཏེ། དེ་ཉིན་རང་དེ་ཕྱོགས་སུ་འཚམས་འདྲི་དེ་རུ་བར་མཚམས་བཅད་གནང་འདུག་པས། ཐའི་ལེན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གི་འཚམས་འདྲི་ད་ལན་བྱུང་མི་འདུག་འོན་ཀྱང་མ་ལེ་ཤི་ཡ་ནས་ཨ་རི་ལ་ལོག་ཕེབས་དུས་གནམ་གྲུ་ཁྱུག་ཙམ་ཐའི་ལེན་གྱི་རྒྱལ་ས་བེང་ཀོག་གི་གནམ་ཐང་རུ་བཀག་པ་ཞིག་དང་། ཁོང་གིས་ཐའི་ལེན་གྱི་ཕྱི་སྲིད་བློན་ཆེན་ཌོན་པྲ་མུད་ཝི་ནའི་ལ་ཞལ་པར་གནང་ནས། འཆར་གཞི་བསྒྱུར་གནང་དགོས་དོན་བློ་ཕམ་པོའི་ངང་འགྲེལ་བཤད་དང་མྱུར་དུ་རྗེས་སུ་ཐའི་ལེན་ལ་འཚམས་འདྲི་ཕེབས་རྒྱུ་ཡིན་པ་སོགས་གསུངས་གནང་པ་མ་ཚད། ཐའི་ལེན་གྱི་ཕྱི་སྲིད་བློན་ཆེན་མཆོག་གང་མགྱོགས་ཨ་རི་ལ་འཚམས་འདྲིར་ཕེབས་པར་མགྲོན་བརྡ་གནང་འདུག་ཨ་རི་དང་ཐའི་ལེན་གཉིས་ཀྱི་མཐུན་སྒྲིལ་ཟབ་ཏུ་གཏོང་རྒྱུ་གཉིས་པོས་ཞལ་པར་དེའི་ཐོག་ཕན་ཚུན་ལ་གཏན་འབེབས་གནང་འདུག་ད་ལན་ཨེ་ཤི་ཡའི་ལྷོ་ཤར་གྱི་རྒྱལ་ཁབ་དེ་དག་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་གནས་ཐོག་ནས་ཁོང་གི་གཞུང་འབྲེལ་འཚམས་འདྲི་དང་པོ་ཡིན་པ་དེ་ནི། དེ་ཕྱོགས་དང་ཨ་མི་རི་ཀའི་འབྲེལ་ལམ་གོང་འཕེལ་གནང་དོན་ལ་དམིགས་པ་ཞིག་རེད་འདུག་འཚམས་འདྲི་དེའི་སྐབས་ལ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རང་དབང་རང་གནས་གནང་དོན་དང་། འབར་མའི་དཀའ་རྙོག་སེལ་དོན་ནི་རྒྱལ་ཁབ་གསུམ་ཀ་ཏུ་འཆར་གཞིར་བཀོད་པའི་ནད་ཡམས་དང་བཟོ་ཚོང་སོགས་གྲོས་གཞི་དུ་མའི་གཙོ་བོའི་གྲས་རེད་འདུག་དཔེར་ན་མ་ལེ་ཤི་ཡ་རུ་གཟའ་ལྷག་པར་གསུངས་པ་ཞིག་ལ་མཚོན་ན། I think it's going to be very important. འབར་མའི་ནང་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། འབར་མའི་མི་མང་གི་མངོན་འདོད་འགྲུབ་པ་ཞིག་དང་མང་གཙོ་སླར་གསོ་གནང་དོན་ལ་རྒྱལ་ཁབ་མི་རེ་ངོ་རེ་དང་ཡང་རྒྱལ་ཁབ་ཐུན་མོང་ལ་ག་རེ་གནང་དགོས་པ་དགོངས་པ་བཞེས་དགོས་རྒྱུ་ནི་གལ་ཆེན་པོ་ཆགས་པ་ཞིག་དགོངས་ཚུལ་དུ་ཡོད་པ་སོགས་གསུངས་པ་མ་ཚད། ལྕམ་ཨང་སན་སུ་ཐེ་བའི་འབར་མའི་ས་ཐོག་གི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་དགོས་པ་ཡང་དུ་བསྐྱར་ཟློས་གནང་འདུག་ཨིན་ཌོ་ནེ་ཤི་ཡ་རུ་གསུང་བཤད་རིང་པོ་ཞིག་གི་ནང་ལ། Rather, it's to protect the right of all countries to choose their own path. ཨ་རི་ཐེ་བའི་རྒྱལ་ཁབ་35་ཙམ་ཚུད་པའི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ས་ཁུལ་དུ་རྒྱལ་ཁབ་ཚོ་དང་དེ་བཞིན་དེ་ཁུལ་གྱི་མི་མང་ཚོ་ལ་སོ་སོའི་འབྲས་བུ་སོ་སོས་ཐག་གཅོད་བྱེད་རྒྱུ་ཡོད་པ་སོགས་ཀྱི་ཕན་ཚུན་བཟོད་བསྲན་དང་ལྡན་པའི་རང་དབང་དང་གུ་ཡངས་སྲུང་སྐྱོབ་གནང་རྒྱུ་ཡིན་པའི་གསུང་བཤད་ཀྱི་ཚན་པའི་ནང་ལ། ལྷོ་རྒྱ་ནག་མཚོའི་ཁུལ་དུ་རྒྱ་མིས་མངའ་དབང་བསྒྱུར་ཐབས་དང་། རྫ་ཆུའི་གཤམ་སོགས་ཨེ་ཤི་ཡའི་བྱང་ཤར་ནས་ལྷོ་ཤར་བར་དུ་རྒྱ་ནག་གཞུང་གི་བཙན་པོ་དབང་ཡོད་འདྲ་མིན་ཁག་ལ་ཨ་མི་རི་ཀ་ཐེ་བའི་རྒྱལ་ཁབ་མང་པོས་ཟློག་གནང་གི་ཡིན་གསུངས་བཞག་དེ་ལྟར་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་སོང་། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ནི་འཛམ་བུ་གླིང་གི་དུས་རབས་21་པའི་རྒྱལ་རབས་ཀྱི་བཟོ་ལྟར་ཁྱད་པར་བཟོ་མཁན་ཆེ་ཤོས་རེད་ཞེས་ཡང་བསྐྱར་གསུངས་བཞག་དེ་ཁུལ་དུ་རྒྱ་ནག་གཞུང་གི་བྱེད་སྒོ་ཇེ་ཆེར་ཕྱིན་པ་ལ་ཨ་རིས་ཁ་སྣོན་གནང་གི་ཡོད་པ་དབྱེ་ཞིབ་རྒྱ་ཆེ་འདུག